ཆེན་ཁྱད་པར་ཅན་གྱི་ཉིན་མོ་འདི་དང་སྦྲགས་ནས་ཨ་ནི་2021ལོ་ལ་ཡང་སྲིད་སྐྱོང་གི་འོས་མི་ནི་ཡང་ང་རང་དང་དུ་བླངས་བྱས་ལངས་ཡག་གི་གསལ་བསྒྲགས་འདི་མང་ཚོགས་ལ་ཡང་ཞུ་ཡག་གི་གོ་སྐབས་འདི་འདུག་སེ་ལེན་པ་ཡིན། རེས་གཟའ་ལྷག་པའི་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་དང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ནས་ངོ་དེབ་ཐད་གཏོང་བརྒྱུད། ཁོང་ཕྱི་ལོ་2021ལོའི་བོད་མིའི་སྲིད་སྐྱོང་ལ་བཞེངས་རྒྱུའི་ཡོངས་ཁྱབ་གསལ་བསྒྲགས་གནང་སོང་། ཁོང་གིས་སྲིད་སྐྱོང་དུ་འོས་འདེམས་བྱུང་བ་ཡིན་ན། དེའི་སྔོན་ཕྱི་ལོ་2016ལོར་གསལ་བསྒྲགས་ཟིན་པའི་དོན་ཚན་ཁག་གི་ཐོག་མ་འོངས་བྱ་འཆར་གྱི་དོན་ཚན་ཁག་ཅིག་གསལ་བསྒྲགས་གནང་སོང་། ངེད་ཀྱི་བརྗོད་ཚིག་གསུམ་པ་འདི། ད་བསྒྲགས་ཚིག་གསུམ་པ་ཟེར་ན་ཡང་འདི་ལ་ཡང་གོམ་པ་བདུན་བགྲོད་བྱས་ཏེ་ཙང་སྤྱི་སྙོམས་དྲང་བདེན་བྱས་བྱས་ནུས་པ་མཉམ་སྤུངས་བྱས་ཨ་ནི་གོམ་པ་བདུན་བགྲོད་བྱས་དེ་འདྲས་ཀྱི་བརྒྱུད་ནས་ད་སྤྱི་སྙོམས་དྲང་བདེན་གྱི་བརྒྱུད་ནས་ད་ཆབ་སྲིད་དང་འཛིན་སྐྱོང་གི་ལས་ཀ་ག་འདྲ་བྱེད་པ་ཡིན་ནའི་འདི་ངའི་དམ་བཅའ་བཟོ་ཆགས་འདུག་ད་ངའི་དམ་བཅའ་འདི་ཨ་ནི་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན་ཟེར། ལས་ཀ་ག་རེ་བྱས་པ་ཡིན་ནའི་ཆབ་སྲིད་ཀྱི་ལས་ཀ་བྱས་པ་ཡིན་ནའི་རེད། འཛིན་སྐྱོང་གི་ལས་ཀ་བྱས་པ་ཡིན་ནའི་རེད། འདི་ག་འདི་ཡང་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན། སྲིད་ཇུས་དང་སྲིད་ཇུས་དེ་ཚོའི་གི་འོག་ནས་ལས་འཆར་ག་འདྲས་ཅིག་བསྒྲིགས་པ་ཡིན་ནའི་དམ་བཅའ་འདི་དང་མ་འགལ་བ་བྱས། བང་སྒྲིག་ཡ་དང་ལག་བསྟར་བྱེད་ཡ། མ་ཟད་ད་དུང་ད་བར་རང་ཉིད་ཀྱིས་བོད་སྤྱི་པའི་ཞབས་ཞུ་བསྒྲུབས་པའི་རིང་བོད་ནང་གི་གནས་སྟངས་དང་རྒྱལ་སྤྱི་རྒྱལ་ནང་གི་ལས་ཀའི་ཉམས་མྱོང་རྣམས་ཀྱང་གསལ་སྟོན་གནང་བ་དང་། མ་འོངས་སྤྱི་ཚོགས་ནང་ལྟ་བ་ལངས་ཕྱོགས་མཐུན་མིན་དང་གཞུང་དང་གཞུང་འབྲེལ་ཡིན་མིན་ཚང་མ་མཉམ་དུ་ཁྲིད་ཐབས་དང་གནས་སྟངས་ལེགས་བཅོས་བྱ་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པ་སོགས་གསུངས་གནང་སོང་། ཨ་ནི་འཛིན་སྐྱོང་གི་ལས་ཀ་བྱེད་པའི་སྐབས་ལ་ཡང་ཕྱོགས་ལྷུང་མ་ཡིན་པ། འདིའི་ཕྱོགས་སུ་ཡིན་ཟེར་འདིའི་ཕྱོགས་སུ་ཡིན་ཟེར་དེ་མ་ཡིན་པ་ཅིག་བློ་གཟུ་བོར་གནས་བྱས་ཚང་མ་ལ་སྤྱི་པར་ཕན་པའི་སྤྱི་ཡོངས་ཀྱི་འཐེན་འཁྱེར་མེད་པའི་ཐོག་ནས་བྱེད་དགོས་ཡ་རེད། ཨ་ནི་ལས་ཀ་གང་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་ཐོག་ནས་བྱེད་དགོས་ཡ་གལ་ཆེན་པོ་རེད། ད་བོད་རྒྱ་འབྲེལ་མོལ་གྱི་གནས་ཚུལ་དང་དེ་འདྲའི་བྱས་པ་ཡིན་ན་ཡང་སྐབས་སྐབས་ལ་མང་ཚོགས་ལ་ཤེས་འོས་པ་དང་མ་འོས་པའི་གནས་སྟངས་དེ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་གཞན་པ་འཛིན་སྐྱོང་ལས་དོན་ཚང་མ་ང་ཚོ་ཊ་རན་སི་པེ་རེན་ཊི་རང་བྱས་བྱས། ཕྱི་གསལ་ནང་གསལ་རང་བྱེད། དེའི་ཐོག་ལ་ཡང་གསར་འགོད་བརྒྱུད་ལམ་ཁག་གིས་སྐད་ཆ་དྲིས་ཀྱི་ཡིན་པ་ཡིན་ནའི་རེད། མང་ཚོགས་ངོས་ནས་བསམ་ཚུལ་སྟོན་གྱི་ཡོད་པ་ཡིན་ནའི་རེད། དེ་ཚོའི་གི་གོ་སྐབས་དང་གུ་ཡངས་ཆ་ཚང་ཡོད་པའི་གནས་སྟངས་དེ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཚོ་ཞུ་གི་ཡིན། སྤྱིར་ཕྱི་ལོ་2021ལོའི་སྲིད་སྐྱོང་བཞེངས་མཁན་མི་སྣ་བདུན་ཡོད་པ་དང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བོད་ཀྱི་ཐེབས་རྩའི་འགན་འཛིན་བཀའ་ཟུར་བློ་བཟང་སྙན་གྲགས་ལགས། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་བཅས་ཀྱིས་ཡོངས་བསྒྲགས་གནང་ཟིན་པ་དང་། སྤྱི་ཚོགས་དྲ་རྒྱ་སོགས་ཀྱི་ནང་སྤྱི་འཐུས་ཚོགས་གཞོན་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ལགས་དང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་ལ་བཞེངས་ཀྱི་ཡོད་པའི་གནས་ཚུལ་སྤེལ་ཡོད་ན་ཡང་། ད་ལྟའི་ཆར་དངོས་སུ་ཁྱབ་བསྒྲགས་གནང་མེད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་ལ་རྒྱབ་སྐྱོར་གནང་མཁན་ཡང་ཡོད་པ་རེད།